རྣམ་པ་ཚོ་སྐུ་ཁམས་བཟང་། ཉེ་བའི་ཆར་དབྱིན་ཡུལ་དང་ད་ག་ནང་བཞིན་གྱི་ཡུ་རོབ་ཀྱི་རྒྱལ་ཁབ་ཁ་ཤས་ནང་ལོགས་ལ་ཡ། ད་ད་ལྟ་ང་ཚོ་ཏོག་དབྱིབས་གཉན་རིམས་19་ནད་ཡམས་འདི་གི་གཉན་སྲིན་གྱི་ངོ་བོ་ལ་ཡ་འགྱུར་ལྡོག་ཕྱིན་བྱས། Mutant COVID-19་ཟེར་ཡ་དེ་འདྲ་ཅིག་འདུག་བྱས་ཐོན་ཡོད་རེད། དེ་རིང་གི་ལས་རིམ་འདིའི་ནང་ལ་ཡ་ཅིག་མང་ཚོགས་རྣམས་ལ་ཡ་གོ་རྟོགས་སྤེལ་ཡ་གི་ཆེད་དུ་ཅིག་Mutant COVID-19་ཟེར་ཡ་འདི་ག་རེ་ཡིན་མིན་དང་ད་ག་ནང་བཞིན་གྱི་འདི་གི་ཉེན་ཁ་ག་རེ་ཡོད་མེད། ལྷག་པར་དུ་ད་ཅིག་སྔོན་འགོག་དང་འབྲེལ་བའི་ཐོག་ལ་ཡ་ཅིག་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད་འདི་ཚོའི་ཐོག་ལ་ཡ་ཕྱི་ལུགས་དང་བོད་ལུགས་གཉིས་ཀྱི་ཐོག་ནས་ང་ཚོ་གནས་ཚུལ་འདུག་བྱས་རྒྱུས་ལོན་ཞུ་ཡ་ཡིན། ལས་རིམ་འདིའི་ནང་ལ་ཡ་བཀའ་མོལ་གནང་མཁན་ང་ཚོ་བདེ་ལེགས་སྨན་ཁང་གི་ཕྱི་ལུགས་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་དང་ད་ག་ནང་བཞིན་གྱི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་སྨན་པ་ཚེ་རིང་མཚམས་གཅོད་ལགས་གཉིས་འདུག་བྱས་མཉམ་ཞུགས་གནང་གི་ཡོད། དེ་རིང་གི་ལས་རིམ་འདི་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ལམ་སྟོན་དང་མཐུན་འགྱུར་འོག་ལ་ཡ་ང་ཚོ་བོད་ཀྱི་བརྙན་འཕྲིན་ནས་འདུག་བྱས་ཐད་ཀར་རྒྱང་སྲིང་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་སྨན་པ་རྣམ་པ་གཉིས་ཀ་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡ་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་འདི་བཀའ་འདྲི་ཞུ་གི་ཡོད། ད་ང་ཚོ་ད་ལྟ་ངས་ཨ་ད་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་རེད། ཉེ་ཆར་ད་ལྟ་ཅིག་ཏོག་དབྱིབས་གཉན་རིམས་19་གི་ནད་ཡམས་འདི་དང་འབྲེལ་བྱས་ད་ལྟ་ཅིག་ད་དབྱིན་ཡུལ་རེད། ཡུ་རོབ་རྒྱལ་ཁབ་ཁ་ཤས་ནང་ལོགས་ལ་ནི་ཅིག་གནས་ཚུལ་གསར་པ་ཞིག་འདུག་བྱས་ཐོན་བསྡད་ཀྱི་འདུག་འདིའི་ནང་ལོགས་ལ་ཡ་ད་ཅིག་ཏོག་དབྱིབས་གཉན་རིམས་19་འདི་གི་གཉན་སྲིན་གྱི་ངོ་བོ་ལ་ཡ་ད་འགྱུར་ལྡོག་ཕྱིན་བྱས་ད་ང་ཚོ་ད་ལྟ་ཡོངས་གྲགས་ད་དབྱིན་སྐད་ནང་ལོགས་ལ་ཡ་Mutant COVID-19་ཟེར་ཡ་དེ་ལབ་བསྡད་ཀྱི་འདུག་ད་ཐོག་མ་དེ་ལ་ཡ་ད་ལྟ་ང་ཚོ་ད་ཚན་རིག་ཐོག་འགྲེལ་བཤད་རྒྱབ་པ་འདྲ་བྱས་ན་Mutant COVID-19་ཟེར་ཡ་ཅིག་ཡོད་རེད་བ། འདི་ག་རེ་རེད། ད་འདི་མང་པོ་ཅིག་གིས་ཏན་ཏན་ཅིག་མཁྱེན་གྱི་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་ཡིན་དུས་དང་པོ་དེ་ལ་ཡ་འདིའི་གནས་ཚུལ་འདི་ག་རེ་ཡིན་མིན་དང་ད་ག་ནང་བཞིན་གྱི་ད་ད་ལྟ་ང་ཚོ་COVID-19་ད་མང་པོ་ཅིག་ད་འདུག་སེ་མཁྱེན་བསྡད་ཀྱི་ཡོད་རེད་བ། འདི་དང་Mutant COVID-19་ཟེར་ཡ་འདི་གཉིས་བར་ལ་ཡ་ཁྱད་པར་དང་སོང་ཡ་ག་རེ་ཡོད་རེད། ད་ད་ལྟ་དེ་ཐོག་མ་དེ་ལ་ཡ་བཀྲ་ཤིས་བདེ་ལེགས། ད་ལྟ་འདི་SARS-CoV-2་གི་mutation་ཟེར་ད་ལྟ་དེ་COVID་ནམ་རྒྱུན་གྱི་COVID་དང་ད་ལྟ་དེ་ལ་ཏོག་ཙམ་འདྲ་གི་མ་རེད། mutation་ཟེར་དེ་ད་ནམ་རྒྱུན་ནས་ཁོ་རང་ཡོང་ཡོང་པ་ཅིག་རེད། ཁོ་འགྱུར་བ་ཆུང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 ་དེ་འདྲ་གཉན་སྲིན་དེ་ཁོ་རང་རང་ལ་ནམ་ཞག་རྒྱུན་དུ་གི་ཆམ་པའི་གི་ནད་འབུ་དེ་ད་ལྟ་གཉན་སྲིན་ལ་ཡང་འགྱུར་བ་འགྲོ་གི་ཡོད་རེད། ཁོ་mutation་ཆུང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 ་། ད་ད་ལྟ་ཁོ་རང་ཚོ་གི་data་ལ་དཔག་པའི་ཆ་བཞག་ན། བདུན་ཕྲག་གཉིས་གཉིས་ནང་ལོགས་ལ་ཁོ་mutation་དེ་འདྲ་ཁོ་འགྲོ་གི་ཡོད་ས་རེད། ཆུང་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 དེ་འདྲ། དེ་ནས་mutation་ཆུང་ཆུང་འགྲོ་རྗེས་འགྱུར་ལྡོག་དམིགས་བསལ་ཅིག་ཁོ་རྗེས་ལ་ཡ་ཆུང་ཆུང་ཕྱིན་རྗེས་འགྱུར་བ་ཆེན་པོ་ཞེ་དྲག་གང་ཡང་མ་ཕྱིན་ན་སྣང་མེད་ཅིག་ཁོ་ཞེ་དྲག་གང་ཡང་གནོད་སྐྱེལ་ས་དེ་འདྲ་དམིགས་བསལ་གང་ཡང་ཡོད་ས་མ་རེད། ཡིན་པ་ནས་ད་ད་ལྟའི་ཆར་ཉེ་ཆར་ད་ལྟ་དབྱིན་ཇི་ལུང་པ་ད་ལྟ་ལོན་ཌོན་ལ་དེ་ད་ག་ནང་བཞིན་Kent་ཟེར་ས་ཁོང་ཚོ་ཕ་གིའི་ཨིང་ལན་གྱི་ས་ཆ་དེ་ལ་ཡ་འདི་གི་གཉན་སྲིན་འདི་གི་mutation་འདི་ད་ལྟ་ཁོ་རང་ཚོ་འདི་ནང་ལ་ག་རེ་དོ་སྣང་བྱུང་ཤག་ཟེར་ན་འདི་ཁྱབ་ཡ་འདི་ནམ་རྒྱུན་ལས་ཏོག་ཙམ་ཅིག་གཉན་སྲིན་འདི་མགྱོགས་པ་ཁྱབ་ཀྱི་འདུག་ད་ག་ནང་བཞིན་ལོ་ཆུང་བ་ནང་ལོགས་ལ་ཡང་ཅིག་འདི་ཁོ་འགོས་ཡ་འགྲོ་ཡ་དང་ཁྱབ་གདལ་བྱས་ཏོག་ཙམ་ཅིག་མང་ང་ཡོད་ས་རེད། འདི་སོང་ཙང་ད་འདི་གི་ད་ལྟ་ཁོང་ཚོ་ཅིག་ཞེད་སྣང་བྱེད་དགོས་དེ་ཞེད་སྣང་ཆགས་འགྲོ་གི་འདུག་ད་ཡིན་ནའི་ད་ལྟའི་འདི་ཚོ་རིགས་འདི་ཚོ་ནམ་རྒྱུན་ནས་ཡོང་ཡོང་པ་ཡིན་ཙང་ཁོ་རང་ཅིག་ལས་ཡང་ཁ་ཤས་ཅིག་ལ་ཡ་རིགས་ཁ་ཤས་ཅིག་བརླག་འགྲོ་གི་ཡོད་རེད། ལགས། ཨ་ནི་ཅིག་ད་ལྟ་ང་ཚོ་སྨན་པ་ཚེ་རིང་མཚམས་གཅོད་ལགས། ད་ང་ཚོ་བོད་ལུགས་གསོ་བ་རིག་པའི་ཐོག་ནས་བཤད་པ་རེད་ན་ད་ད་ལྟ་སྤྱིར་བཏང་ནས་ད་ཅིག་ནད་འབུ་ལ་ཡ་འགྱུར་ལྡོག་ཕྱིན་ཡ་ཟེར་ད་ད་ལྟ་ང་ཚོ་Mutant COVID-19་ཟེར་ཡ་ཡོད་ར། དེ་འདྲའི་གང་ལྟར་ཅིག་ནད་གཞི་ལ་ཡ་ཅིག་འགྱུར་ལྡོག་ངོ་བོ་འགྱུར་ལྡོག་ཕྱིན་ཡ་ཟེར་ཡ་ཡོད་ར། འདི་ལ་ཡ་ཅིག་ལྟ་སྟངས་དང་འགྲེལ་བརྗོད་གནང་སྟངས་འདྲ་བོ་འདི་སྤྱིར་བཏང་ག་འདྲ་འདྲ་བོ་ཅིག་ཡོད་རེད། ལགས་སོ། དབང་ཕྱུག་ལགས། རྩ་བའི་ད་ལྟ་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གི་གཞུང་ནང་ལ་བཤད་པ་ཡིན་ནའི་གི་རྩ་བའི་ད་དུས་རབས་བརྒྱད་པ་ཙམ་ནས་བྱས་ནས་ད་ལྟའི་གི་ད་ད་ལྟ་གཉན་རིམས་ཟེར་ནས་རྩ་བའི་གི་ད་བརྗོད་གཞི་དང་མ་སོང་ནས་བརྗོད་གཞི་རྒྱ་ཆེན་པོ་ཞེ་པོ་ཞིག་རེད། དེ་ཡིན་དུས་ཀ་ནས་གཉན་རིམས་ཁོ་རང་ལ་ཆ་བཞག་པ་ཡིན་ནའི་གི་ད་གཉན་རིམས་ད་ལྟ་རྒྱུད་བཞི་དང་ཨ་ནི་མན་ངག་ལྷན་ཐབས་ལ་སོགས་པ་དེ་ཚོ་ནས་ཆ་ཚང་བསྡོམས་བྱས་ཨ་ནི་ལེའུ་22་འདུག་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀ་ནས་ད་ད་ལྟའི་གི་གཉན་རིམས་འདི་ད་དུས་རབས་བརྒྱད་པ་ཙམ་ནས་ད་ལྟ་ང་རང་ཚོ་གི་གསོ་བ་རིག་པའི་ལོ་རྒྱུས་རེད། བོད་ནང་ལོགས་ལ་ད་ད་ལྟ་གཉན་རིམས་དེ་འདྲའི་གདུག་པ་ཅན་མང་པོ་བྱུང་བྱས། དེ་འདྲའི་ཐོག་ལ་ད་གསོ་བཅོས་རེད། ཨ་ནི་དེ་འདྲའི་གནང་བའི་ཐོག་ནས་ད་ལྟ་གཞུང་ལུགས་རེད། ལག་ལེན་རེད། དེ་ཚོའི་ཐོག་ལ་ད་གསོ་བ་རིག་པའི་གི་ཚུལ་ལ་ད་དུས་རབས་བརྒྱད་པ་ཙམ་ནས་ད་ཕལ་ཆེར་སྨན་གྱི་ལུགས་གཞན་པ་འདྲ་བོ་བརྩིས་པ་ཡིན་ན་ཨ་ནི་ཕལ་ཆེར་གཉན་རིམས་ཀྱི་ཐོག་ལ་ད་རྒྱ་ཆེ་ཤོས་དང་སྔ་ཤོས་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ལོ་རྒྱུས་ཀྱི་ཐོག་ནས། སྐབས་དེ་དུས་ཀ་ནས་ད་གཞུང་ད་ལྟ་བདུད་རྩིའི་བུམ་པ་དེ་ནང་བཞིན་བདུད་རྩི་ད་ལྟ་དེ་འདྲའི་གི་ད་ག་ད་གཞུང་ལུགས་ཀྱི་ཆ་ནས་དཔེ་རྒྱ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཚོའི་ནང་ལོགས་ལ་རྩ་བའི་ད་ལྟ་ང་རང་ཚོ་གི་ད་ད་རིང་གི་ཏོག་དབྱིབས་གཉན་རིམས་19་འདི་འདྲ་བོ་ཆ་བཞག་ནས་གི་གཉན་རིམས་ཀྱི་ནང་ལོགས་ལ་འདུག་ཚུད་བསྡད་པ་དེ་ཆགས་བསྡད་ཀྱི་ཡོད་རེད། ཡིན་དུས་ད་གཉན་རིམས་ཟེར་དུས་ཀ་ནས་ང་ཚོས་གི་ད་གཙོ་བོ་འདྲ་བོ་ཅིག་ད་ཁྱད་ཆོས་དེ་གཉན་ཚད་རླུང་གསུམ་ལ་ནི་འདུག་བྱས་ནས་ད་ལྟ་གཉན་ལབ་དུས་ཀ་ནས་ད་infection་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཚད་པ་རེད། དེ་ནང་བཞིན་རླུང་གསུམ་དེ་ཚོ་གསུམ་གཙོ་བོ་གཞི་ལ་བཞག་པའི་ཐོག་ནས་ང་ཚོ་འདུག་བྱས་ནས་གསོ་བཅོས་བྱེད་བསྡད་ཀྱི་ཡོད་རེད། ཨ་ནི་རྩ་བའི་ད་རིང་གི་ད་ཀོ་བིད་19་ད་ལྟ་ད་2019་སྤྱི་ཟླ་12་ནས་ཁྱབ་གདལ་བྱུང་བའི་གི་ད་SARS-CoV-2་གི་ནད་འབུ་དེ་ད་གསར་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། གསར་པ་འདྲ་བོ་ཆགས་དུས་ཀ་དེ་གཉན་སྲིན་ཁོ་རང་གསར་པ་ཡིན་དུས་ཀ་ནས་ད་དེའི་གི་ནད་རྟགས་རེད། དེ་ལ་གསོ་བཅོས་ག་འདྲ་ག་འདྲ་བྱེད་དགོས་ཀྱི་མེད་དེ་གའི་ཆ་ཚང་ཅིག་ད་ ཕྱི་ལུགས་ཀྱི་ཚན་རིག་རེད། སྨན་པ་རེད། ད་གང་ལྟར་འཕྲོད་བསྟེན་གྱི་ལྟེ་གནས་ཁང་དེ་ཚོས་ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི་གཉན་སྲིན་ནད་འབུ་གསར་པ་འདི་ལ་གཞིགས་པའི་གི་ད་གསོ་བཅོས་དང་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ནས་ད་གསོ་བ་རིག་པའི་གཞུང་ནས་ཆ་བཞག་པ་ཡིན་ནའི་གི་ད་ལྟ་གཉན་དང་སྲིན་བཅས་འདི་ཚོའི་ཐོག་ལ་ནི་དཔེ་རྒྱས་ཤིང་རྒྱས་པ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། གཉན་སྲིན་འདི་ཚོ་གི་གཟུགས་དབྱིབས་འདྲ་བོ་ག་འདྲས་ཡོད་རེད་ཟེར་བ་ཡིན་ནའི་གི་དེ་ཚོའི་གི་ད་གཉན་སྲིན་འདི་ཚོ་ཅིག་རྩངས་པ་རྒྱ་རེད་ལབ་རོ། ད་ལྟ་དེ་འདྲའི་གི་ད་མགོ་འདྲ་བོ་ཡོད་པ་དང་། ཨ་ནི་སྦྲུལ་འདྲ་བོ་ཁ་ཆེན་པོ་ཡོད་པ་དང་། དམིགས་བསལ་གྱི་ད་ཁྲག་ལ་གནས་པའི་གི་སྲིན་འདི་ཚོ་ཨ་ནི་དམར་ལ་ཨ་ནི་ག་རེ་རྐང་པ་དང་ལག་པ་མེད་པ་ཟླུམ་པོ་ཟླུམ་གཟུགས་ཅན་དེ་འདྲ་ཡིན་པ་བཞིན། སྐབས་དེ་དུས་ནས་ད་དུས་རབས་11་12་དེ་བ་ནས་ད་གཉན་སྲིན་གྱི་ཅིག་ངོ་བོ་དང་མ་སོང་ནས་དེ་ཚོ་ཅིག་བཤད་བཞག་ཡོད་རེད། ཨ་ནི་ཆེ་ཆུང་ལ་གཞིགས་པ་ཡིན་ནའི་གི་དེ་ཚོ་ང་རང་ཚོ་གི་མི་ད་དཀྱུས་མ་ལ་ང་རང་ཚོ་གི་མིག་གིས་མཐོང་མ་ཐུབ་པ། མིག་གིས་མངོན་ཡ་མེད་པ། ད་དེང་སང་འདྲ་པོ་ཆ་བཞག་ན་ད་ཆེ་ཤེལ་ནང་ལ་ལྟ་དགོས་ཡ། མའི་ཀྲོ་སི་ཀོབ་དེ་ཚོ་ནང་ལ་ལྟ་དགོས་ཡ། དེ་འདྲའི་གི་ད་གཟུགས་ཀྱི་ཆ་ནས་ཆེ་ཆུང་དེ་འདྲས་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ད་ད་ལྟ་ཁྱབ་གདལ་འདྲ་པོ་ཆ་བཞག་པ་ཡིན་ན་དེ་ཚོ་ཆ་ཚང་གྱི་རླུང་དང་དེ་ཚོའི་གི་བརྒྱུད་ནས་ད་ཁྱབ་གདལ་མྱུར་པོ་ཡོད་པ་དང་དེ་འདྲས་རེད། ད་རྣམ་གྲངས་ཀྱི་ཆ་བཞག་པ་ཡིན་ནའི་གི་རྣམ་གྲངས་དེ་ད་རྩ་བའི་ད་ཅིག་རྣམ་གྲངས་མང་པོ་འདྲ་པོ་ཅིག་ཡོད་རེད། དམིགས་བསལ་གྱི་ད་གསོ་བ་རིག་པའི་ཐོག་ནས་བཤད་པ་ཡིན་ན། གཉན་སྲིན་དེ་ཚོ་ཀླད་པ་ལ་བབས་པ་ཡིན་ན་ག་འདྲས་ཡོད་རེད། གྲེ་བ་ལ་བབས་པ་ཡིན་ན་ག་འདྲས་ཡོད་རེད། དེ་ནང་བཞིན་ད་དོན་སྣོད། སྙིང་། གློ་བ། མཆིན་པ། མཆེར་པ་དེ་ཚོ་ཚང་མ་ལ་བབས་པ་ཡིན་ན་ག་འདྲས་ཡོད་རེད། ད་དེ་ཚོ་ལ་བཏབ་པའི་ད་ནད་རྟགས་ད་ལྟ་འདྲ་པོ་ཆ་བཞག་ན་ད་གྲེ་བ་ལ་བབས་པ་ཡིན་ན་གྲེ་བ་ཚ་ཚེར་བྱེད་ཡ། མིད་པ་ཚ་ཡ། གློ་རྒྱབ་ཡ། དེ་ནང་བཞིན་ཀླད་པ་ལ་བབས་པ་ཡིན་ན་ཀླད་གཟེར་བྱུང་ཡ། ད་དེ་འདྲའི་གི་ལུས་ཀྱི་ཤ་སྒྲིམ་དེ་ཚོ་ལ་བབས་པ་ཡིན་ན་ཨ་ནི་དེ་འདྲས་དེ་འདྲས་བྱུང་གི་ཡོད་ལབ་ན་ག་ད་དེ་ཚོའི་གི་ད་ཁྱབ་ཁྱད་ཆོས་རེད། ངོ་བོ་རེད། ཅིག་འགྱུར་བ་རེད། དེ་ཚོའི་གི་ད་རྣམ་གྲངས་དེ་གའི་ཆ་ཚང་ཅིག་གསོ་བ་རིག་པའི་གཞུང་ནས་འདུག་རྒྱས་ཤིང་རྒྱས་པ་བཤད་ཡོད། ད་ད་ལྟའི་གི་མིའུ་ཊེ་ཤན་འདི་ད་སྤྱིར་བཏང་གཉན་སྲིན་ཁོ་རང་གསར་པ་ཡིན་དུས་ང་ཚོས་འདི་ལ་ཞེ་པོ་ཅིག་འགྲེལ་བཤད་རྒྱག་ཡ་ད་དེ་འདྲས་ལའང་དེ་འདྲས་འདྲ་བོ་ཆགས་བསྡད་ཀྱི་འདུག་ང་ཚོ་གཞུང་ནས། ལགས་སོ། སྨན་པ་བརྩོན་འགྲུས་ལགས། ད་ད་ལྟ་ང་ཚོ་ཅིག་ཏོག་དབྱིབས་གཉན་རིམས་19་འདི་དང་འབྲེལ་བའི་གི་ད་སྔོན་ཁབ་འདུག་བྱས་ད་ང་ཚོ་ཐོན་སླེབས་ཀྱི་ཡོད་རེད་བ། ད་ད་ལྟ་ཅིག་གི་ད་ད་ལྟ་མིའུ་ཊེན་ཊི་ཀོ་བིཌ་19་ཟེར་ཡ་ཅིག་ཡོད་རེད་བ། འདི་ལ་ད་ལྟ་ཅིག་ཐོན་བཞིན་པའི་གི་སྔོན་ཁབ་འདི་གི་ཅིག་གི་ད་ནུས་པ་དུ་མ་སོང་ན་ག་འདྲས་འདྲ་བོ་ཅིག་ཐོན་བསྡད་ཀྱི་ཡོད་རེད། ད་འདི་དང་མཉམ་དུ་ལ་ཡ་ད་ལྟ་ཅིག་གི་མིའུ་ཊེན་ཊི་ཀོ་བིཌ་19་འདི་དང་ད་ལྟ་ང་ཚོ་ཡོད་བཞིན་པ་ཀོ་བིཌ་19་འདི་གཉིས་བར་ལ་ཉེན་ཁ་ཆེ་ལོས་ཅིག་ཡོད་རེད་བ། འདི་ག་འདྲས་འདྲ་བོ་ཅིག་རེད་ཅིག་དང་ནི། ད་ད་ལྟའི་ཆ་ལ་འདི་ཡི་ད་ཁོ་རང་ཚོ་གི་ད་ལྟ་ཉམས་ཞིབ་བྱས་ད་ཧ་གོ་ཡ་དོ་སྣང་བྱུང་ཡ་དེ་ཁ་སང་སྤྱི་ཟླ་12་རང་ནང་བྱུང་ཤག་སོ་ད་ལྟའི་ཆ་ལ་ཁོ་རང་ཚོའི་གི་SARS-CoV-2 VOC, the first variant of concern from 2020 December བྱས་བྱས་རེད་བ། འོ་འདི་གི་ད་ད་ལྟའི་ཆ་ལ་སྤྱི་ཟླ་12་ནང་ལོགས་ལ་ཁོ་རང་ཚོ་འདི་དོ་སྣང་བྱུང་ཙང་ཨ་རིའི་གཞུང་དེ་ཨ་རིའི་ཟུར་དུ་ད་ལྟ་འདི་དབྱིན་ཇི་UK་གཞུང་གི་ད་ལྟ་WHO་ལ་ཁོ་རང་ཚོ་གི་དེ་འདྲའི་ཅིག་མིའུ་ཊེ་ཤན་ཅིག་དོ་སྣང་བྱུང་སོང་བྱས་བྱས་འདི་ཅིག་ཡ་ལབ་ཤག་འདི་ལབ་དུས་ཡིན་རྒྱུ་ཀོ་བིཌ་19་འབུ་རང་འཇགས་རེད། དེའི་སྒང་ལ་ངས་ཁོ་རང་ལ་ངས་འཕར་མ་བསྒྱུར་བཅོས་ཁ་ཤས་ཕྱིན་བྱས་དེའི་གི་ནད་རྟགས་ལ་ད་ཅི་ད་གོང་དུ་ཞུས་པ་ནང་བཞིན་འགོས་ལས་སླ་དང་ལོ་ཆུང་ང་ལ་ཡ་འགོས་ཡ་གི་ད་ཅིག་ཉེན་ཁ་དུ་ཏོག་ཙམ་མང་ང་འདུག་བྱས་བྱས། ཡིན་པ་ཡིན་ནའི་ད་ད་ལྟའི་ཆ་ལ་སྔོན་འགོག་ཁབ་འདི་མང་པོ་ཅིག་ནམ་ཞག་རྒྱུན་དུ་ནས་འདི་ཚོ་ཁ་སང་ད་ཅི་ཞུས་པ་ནང་བཞིན་རེད། མིའུ་ཊེ་ཤན་འདི་བདུན་ཕྲག་གཉིས་གཉིས་ནང་ཡོང་ཡོང་བ་རེད། ནམ་ཞག་རྒྱུན་དུ་ནས་ཁོ་ཆམ་པའི་ཁ་ས་འདི་བྷའི་རས་དེ་ལས་འདི་འདྲའི་བསྒྱུར་བཅོས་འབྱུང་གི་ཡོད་ཙང་ནམ་རྒྱུན་གྱི་ད་ད་ལྟ་ཨིན་ཕུ་ལུ་ཨེན་ཛ་ཝེག་སིན་ཟེར་གོ་ར་ཆམ་པ་གི་འགོག་ཐབས་བྱེད་ཡ་གི་ཁབ་དེ་ཚོ་སྔོན་འགོག་ཁབ་དེ་ཚོ་ནང་ལོགས་ལ་ཡ་ཁོ་རང་ཚོ་དེ་ཚོ་མིའུ་ཊེ་ཤན་ག་ལ་གང་འཚམ་ཅིག་ཀ་བར་བྱེད་ཡ་གི་ཁོ་རང་ནུས་པ་ཡོད་རེད། ད་ལྟའི་ཆ་ལ་ཡ་ད་བཤད་པ་འདྲ་ཅིག་ཡིན་ན་འདི་ནུས་པ་འདི་འདི་གི་ག་ལ་གང་འཚམ་ཅིག་ད་ཅིག་ག་ཟེར་དགོས་རེད། ད་ན་ཚ་བཀག་ཡ་གི་ནུས་པ་དེ་ཐོན་དགོས་རེད། ད་ཡིན་ནའི་གི་ད་ལྟའི་ཆ་ལ་ཡ་འདི་སྒང་ལ་ཡ་ཞིབ་ཕྲ་གི་ཅིག་གནས་ཚུལ་དང་ཌེ་ཊ་དེ་ཞེ་དྲག་ད་ལྟའི་སྒང་ལ་ཡ་བེ་བེ་ལྷུག་ལྷུག་མེད་དུས་ཙམ་པ་ལ་ཡ་ཨ་ནི་རྦད་དེ་100%་ཕན་གི་རེད་ཟེར་ཞུ་ཚོད་དེ་ཁག་པོ་རེད་ཤག་ཡིན་པ་ཡིན་ནའི་གི་ད་ལྟའི་རེ་བ་ལ་ཡ་ཆ་ཚང་ཅིག་ཐེ་ཨོ་རི་ཊི་ཀ་ལི་བཤད་པ་འདྲ་ཅིག་ཡིན་ན་ཨ་ནི་ཁོ་ཀ་བར་བྱེད་དགོས་ཡ་ཅིག་རེད་ལགས། ལགས་སོ། བརྩོན་འགྲུས་ལགས། ད་ལྟ་སྔོན་ཁབ་འདི་དང་འབྲེལ་བའི་ཐོག་ནས་ངས་འཕྲོས་དོན་དྲི་བ་ཞུས་པ་རེད་ཞེ་ན། ད་ད་ལྟ་ཅིག་སྔོན་ཁབ་འདི་ད་ང་ཚོ་ད་བོད་པ་མང་ཆེ་བ་འདི་རྒྱ་གར་ལ་ཡ་འདུག་སེ་གནས་བསྡད་ཡོད་ར། དེ་ཡིན་དུས་ད་རྒྱ་གར་ནང་ལོགས་ལ་ཡ་ད་ལྟ་ཅིག་སྔོན་ཁབ་འདི་ཅིག་སླེབས་ཡ་འདི་ག་དུས་སུ་སྤྲོ་ཅིག་ལ་ཡ་ད་ད་ལྟ་ཚིག་ཐག་ཆོད་པོ་འདུག་ད་བཤད་ཐུབ་མ་རེད། དེ་ནས་ཚོད་དཔག་གནང་བ་ར་ཞེ་ན་ག་དུས་སུ་ཡོང་གི་རེད། ད་འདི་ནང་ལོགས་ལ་ད་ང་ཚོ་མང་ཚོགས་དཀྱུས་མ་རྣམས་ལ་ཡ་ད་ཅིག་སྔོན་ཁབ་འདི་རྒྱབ་ཡ་གི་གོ་སྐབས་རག་ཡ་ད་འདི་ལོངས་སུ་སྤྱོད་ཡ་བརྗོད་ར་འདི་གི་ཅིག་ག་དུས་སུ་སྤྲོ་ཅིག་ཡོང་ཡ་གི་ཚོད་དཔག་འདྲ་བོ་ཞིག་གནང་གི་ཡོད་ན། ད་ད་ལྟའི་ཆ་ལ་ཡ་ད་རྒྱ་གར་ནང་ལོགས་ལ་ཡ་ད་ཝེག་སིན་ད་ལྟ་ད་ཅིག་ང་རང་ཚོ་རེ་བ་རྒྱག་ས་འདི་ད་འདི་ཆགས་བསྡད་གོ། ད་ལྟ་ཨེ་སི་ཊ་ཛེ་ནེ་ཀ་ཨོག་སི་ཕོར་ཌི་མཉམ་དུ་བྱས་རྗེས་སི་རམ་ཨིན་སི་ཊི་ཊུཊ་ཨོཕ་ཨིན་ཌི་ཡ་པུ་ནེ་ནས་ཁོང་ཚོ་ད་ལྟ་སྟོན་རྒྱུ་དེ་ཆགས་བསྡད་གོ་རེད། འདི་འདྲ་བོ་ཅིག་ཆ་བཞག་ན་རྒྱ་གར་གཞུང་གིས་མང་པོ་ཅིག་སྔོན་ནས་ཁོང་ཚོས་ཀྱི་ཅིག་མངགས་ནས་བཞག་ཤག་ཁོ་རང་ཚོ་ལ་ཡ་སྔོན་ནས་ཁོ་རང་ཚོ་པི་རི་ག་ས་པྲོ་ཌག་ཤན་མ་བྱེད་གོང་ནས་ཁོ་རང་ཚོ་ག་ལ་གང་འཚམ་ཅིག་མངགས་བཞག་ཤག་ད་འདི་ད་ལྟའི་ཆ་ལ་ཡ་འཆར་གཞི་ལ་དཔག་པའི་རེ་བ་ལ་ཡ་སྤྱི་ཟླ་དང་པོ་ནས་རྒྱབ་ཡག་གི་ད་ལྟ་ཅིག་ཁབ་དེ་ཚོ་རྒྱབ་ཡག་འགོ་བཙུགས་ཡ་ཅིག་ད་སྔོན་ལ་ཡ་ད་ལྟ་ཕྲོན་ཊི་ལའིན་ཝར་ཀར་སི་བྱས་བྱས་སྨན་ཁང་ལས་ཀ་བྱེད་མཁན་དང་དེ་ཚོ་ནས་མར་འགོ་བཙུགས་བྱས་ནི་དེ་ནས་ད་ཅིག་པུ་ལིས་དང་དེ་ཚོ་བྱས་བྱས་ཁོང་ཚོ་པ་རའི་ཡོ་རི་ཊི་ཝའི་སི་རེད་བ། སུ་སྔོན་ལ་གལ་ཆེ་ཡག་དང་དེ་ཚོ་མར་འདུག་བྱས་བྱས་འགོ་བཙུགས་ཡ་རེད་ཤག་ མང་ཚོགས་ལ་ཡ་ད་ཚོད་དཔག་འདྲ་པོ་ཞིག་བྱས་པ་ན་སྤྱི་ཟླ་6་པ་རྒྱབ་ལོགས་ལ་མ་གཞི་ཕལ་ཆེར་ཁག་པོ་བྱེད་མདོག་ཁ་པོ་རེད། ལའང་སྤྱི་ཟླ་6་པའི་རྒྱབ་ལ་ཏེ་ར་ཅིག་རག་ཡ་གི་རེ་བ་འདྲ་པོ་ཅིག་མེད་འགྲོ། ལགས་སོ། སྨན་པ་མཚམས་གཅོད་ལགས། ད་ད་ལྟ་ང་ཚོ་ད་ལྟ་སུ་ཅིག་བོད་ལུགས་ཀྱི་ཐོག་ནས་ད་ད་ལྟ་ང་ཚོ་ཏོག་དབྱིབས་གཉན་རིམས་འདི་དང་འབྲེལ་བའི་ཐོག་ནས་ད་ཅིག་བོད་སྨན་གྱི་ད་ཅིག་ཕན་སྐྱེད་ཡོང་གི་འདུག་ཟེར་ཡ་དེ་འདྲས་ཅིག་ད་ལྟ་མང་པོ་ཅིག་ཐོན་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་བཅར་འདྲིའི་ལས་རིམ་དེ་འདྲའི་ནང་ལོགས་ལ་ཡ་ད་ལྟ་ཅིག་བོད་ལུགས་སྨན་པ་ཚོ་ལ་ཡ་བཅར་འདྲི་གནང་བསྡད་པའི་སྐབས་སུ་ལ་ཡ་ཁོང་ཚོས་འདུག་སེ་གསུངས་གནང་གི་འདུག་སྤྱིར་བཏང་ནས་ད་ལྟ་ང་ཚོ་གསོ་བ་རིག་པའི་ཐོག་ནས་ད་ལྟ་བོད་ལུགས་སྨན་འདི་གིས་ད་ཏོག་དབྱིབས་གཉན་རིམས་འདི་ལ་ཡ་ཅིག་གསོ་བཅོས་དང་ཅིག་ཕན་སྐྱེད་མ་སོང་ན་འདི་ག་འདྲ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་ཟེར་གྱི་འདུག་ལགས་རེད། ད་ད་རིང་གི་ད་ལྟ་ཏོག་དབྱིབས་གཉན་རིམས་19་དེ་ད་ཐོག་མ་དེ་སྤྱི་ཟླ་3་པ་ནང་ད་རྒྱ་གར་ནང་འདྲ་བོ་ན་3་པ་རེད། དེ་ནང་བཞིན་ད་ཨ་རི་དང་ཁེ་ན་ཌ་དེ་བར་ལ་སྤྱི་ཟླ་3་པའི་ཚེས་11་ཉིན་མོ་དེ་ལ་ད་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་ད་ད་ལྟ་པེན་ཌེ་མིག་ཟེར་ནས་ད་རྦད་ནད་ཡམས་རང་བྱས་ནས་ད་རྒྱལ་ཁབ་མང་པོ་ལ་ཕར་ཁྱབ་གདལ་ཕྱིན་པ། མི་མང་པོས་ཀྱི་ད་མི་གཅིག་ནས་10་བརྒྱུད་བྱས་གང་ལྟར་མང་པོ་ཅིག་ཁྱབ་གདལ་འགྲོ་དུས་ག་ནས་ད་དེ་ནད་ཡམས་རང་ལ་འདུག་སེ་ངོས་འཛིན་བྱས་པའི་ཐོག་ནས་མང་པོ་ཅིག་ད་ད་ལྟ་ཨ་རི་དང་ཁེ་ན་ཌ་དེ་བར་ལ་ཁྱབ་གདལ་མང་པོ་འགྲོ་དུས་ག་ནས་སྐབས་དེ་དུས་ནས་ད་གཅིག་གི་བོད་སྨན་ཐོག་ལ་ད་ང་ཚོ་འཕྲོད་བསྟེན་ལས་ཁུངས་འདྲ་བོ་ཆ་བཞག་པ་ཡིན་ན་འཕྲོད་བསྟེན་ལས་ཁུངས་ཀྱིས་སྤྱི་ཟླ་3་པའི་ཚེས་19་ནས་ད་ད་ལྟ་ཊཱསྐ་ཕོར་སི་ཞེས་ནས་ལས་དོན་ཚོགས་ཆུང་བཙུགས། ལས་དོན་ཚོགས་ཆུང་འདིའི་ནང་ལོགས་ལ་ད་གཅིག་སློབ་སྟོན་པ་ཚུད་འདུག་ལ་རྒྱལ་བའི་བླ་སྨན་པ་རྣམ་པ་གཉིས་ཡོད་རེད། འདུག་སེ་ཡོད་དུས་ག་ནས་སློབ་སྟོན་པ་རྣམ་པ་ཚོར་འདི་གནང་བྱས་གང་ལྟར་གསོ་བ་རིག་པའི་ཐོག་ནས་ང་རང་ཚོ་གི་མི་མང་གི་འཕྲོད་བསྟེན་ལ་ཡ་ཞབས་འདེགས་ཞུ་ཐུབ་ཡས་ཀྱི་འདི་ཅིག་ང་རང་ཚོ་ལ་ད་ནུས་པ་དང་གདེང་ཚོད་དང་ཅིག་ཡོད་པའི་ཐོག་ནས་ནི་ང་ཚོས་ཀྱི་ཚོགས་ཆུང་ངོས་ནས་རེད། གཙོ་བོ་ད་སློབ་སྟོན་པ་གིས་འདི་གནང་བའི་ཐོག་ནས་ད་ད་ལྟ་བོད་སྨན་གྱི་ཐོག་ནས་ད་གསོ་བ་རིག་པའི་གི་ལུས་སེམས་ནུས་གསོའི་སྨན་ཟེར་ནས་འོ་དེ་འདྲས་ཅིག་ང་རང་ཚོ་བོད་མིའི་ད་གཞིས་ཆགས་ཁག་རེད། དམིགས་བསལ་གྱི་ད་ད་ལྟ་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཁག་ལ་ཡོད་པའི་དེ་ཚོ་ལ་ལུས་སེམས་ནུས་གསོའི་སྨན་དེ་འདུག་སེ་ཐོག་མར་འདུག་སེ་འགྲེམས་སྤེལ་ཞུས་པ་རེད། དེ་ནང་བཞིན་གྱི་ད་ད་ལྟ་རིམ་པས་བྱས་ནས་ད་རྒྱ་གར་ནང་ལོགས་ལ་ཡིན་པ་ནས་ཨ་རི་ནང་ལོགས་ལ་ད་བོད་མི་ནང་ལོགས་ལ་ཡང་ནད་གཞི་ཕོག་པ་དེ་འདྲས་མང་པོ་ཞིག་བྱུང་བསྡད་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་གི་ང་རང་ཚོ་གི་ད་ཅིག་འཕྲོད་བསྟེན་ལས་ཁུངས་དང་གསོ་བ་རིག་པའི་ལྷན་ཚོགས་རེད། དེ་ནང་བཞིན་སྨན་རྩིས་ཁང་གི་རེད། ཅིག་ས་གནས་སོ་སོ་སོ་ལ་སྨན་པ་བསྐོས་བྱས་ཨ་རི་ལ་འདྲ་པོ་ཆ་བཞག་པ་ཡིན་ན་ང་ཚོ་ད་ལྟ་སྨན་པ་གསོ་བ་རིག་པའི་སྨན་པ་བཞི་ཙམ་ཅིག་འདུག་ཟིན། དེ་རང་གི་ཐོག་ལ་འདུག་ས་གནས་ཀྱི་སྨན་པ་འདུག་བསྐོ་བཞག་བྱས་ཡོད་རེད། ད་རྒྱ་གར་ནང་ལོགས་ཆ་བཞག་པ་ཡིན་ན་ད་ས་གནས་ཛ་དྲག་ཚོགས་ཆུང་ཡོད་རེད། ཚོགས་ཆུང་ནང་ལོགས་ལ་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་སྨན་པ་ཆ་ད་ས་གནས་མང་ཆེ་ལ་ཁྱབ་བསྡད་དུས་ག་ནས་དེ་ཚོའི་གི་ད་གང་ལྟར་སྨན་པ་རེད། དེ་འདྲས་བྱས་ནས་ད་གང་ལྟར་ས་གནས་ལ་ནད་ཡམས་འདི་བོད་མིའི་ནང་ལོགས་ལ་ནད་གཞི་འགོས་པ་འགོ་བཙུགས་དུས་ནས་བྱས་ནས་ད་ང་རང་ཚོ་གསོ་བ་རིག་པའི་གི་ད་སྨན་པ་རྣམ་པ་ཚོ་གི་ད་མི་མང་གི་འཕྲོད་བསྟེན་རེད། རྩ་བའི་གི་ད་ད་རིང་གི་ནད་གཞི་འདི་ལ་ད་ཕྱི་ལུགས་ཀྱི་ཐོག་ནས་ད་ཅིག་ཟུག་བཅག་རེད། རྩ་བའི་གི་ད་ཨེན་ཊི་བྷའི་རལ་དང་དེ་འདྲའི་གི་ཏེས་ཏེས་མ་གཏོགས་གསོ་བཅོས་རང་མེད་པ་ཡིན་དུས་ག་ནས་ང་ཚོའི་གི་ད་རིང་གི་ད་གཉན་རིམས་འདི་ལ་བརྟེན་ནས་གཉན་ཚད་རླུང་གསུམ་ལབ་དུས་ག་འདི་ཚོ་ལ་ཕན་པའི་གི་ད་ནད་རྟགས་འདྲ་བོ་ཆ་བཞག་ན་ནད་རྟགས་ཚབས་ཆུང་བ་ལ་ད་གློ་རྒྱབ་ཡས་རེད། ཨ་ནི་ད་ལྟ་དེ་ཆམ་ཚད་སུ་འགྲོ་གི་ནད་གཞི་རེད། དེ་ནང་བཞིན་གྱི་ད་ད་དུང་གི་ནད་རྟགས་འབྲིང་བ་འདྲ་བོ་ཆ་བཞག་ན་ད་མི་ཁ་ཤས་ལ་དེ་ཤ་གྲིམ་དེ་ཚོ་ཆ་ཚང་ན་ཡ་རེད། ཁ་ལག་ལ་བྲོ་བ་མེད་པ་ཆགས་ཡ་རེད། དེ་ནང་བཞིན་གྱི་ད་ནད་རྟགས་མ་སོན་ཚབས་ཆེ་བ་དེ་ཚོ་ལ་ད་ཅིག་བྲང་ཁོག་བསྡམ་ཡོང་བ་དང་དབུགས་ཡར་མར་འཐེན་པ་དེ་འདྲའི་གི་ད་ག་ད་ནད་རྟགས་དེ་ཚོ་ལ་ཨ་ནི་གསོ་བ་རིག་པའི་སྨན་གྱི་ཐོག་ནས་ད་ད་ལྟ་ཐོག་མ་ཉིད་ནས་ད་སྤྱི་ཟླ་3་པ་ནས་བྱས་ནས་སྨན་བཏང་བའི་བརྒྱུད་རིམ་ཐོག་ནས་ད་མང་པོ་ཅིག་ལ་ཕན་ཐོགས་ཆེན་པོ་འདུག་ཟེར་ནས་བྱུང་བསྡད་ཡོད་རེད། དེ་ཡིན་དུས་ག་ནས་ང་རང་ཚོ་གི་ད་ཅིག་སྨན་རྩིས་ཁང་གི་ཡིན་པ་ཡིན་ནའི་གི་ད་ལྟ་ཆ་རྐྱེན་གཅིག་གི་ཐོག་ལ་གསོ་སྨན་འདི་གའི་དེ་རིན་པ་རིན་མེད་ཐོག་ལ་འདུག་ཕུལ་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ང་རང་ཚོ་ས་གནས་ལ་ཡང་ཚོགས་པ་དེ་འདྲ་ཡོང་གི་འདུག་སྒེར་པ་གི་སྨན་པ་དེ་འདྲ་ཡོང་གི་འདུག་དེ་ཚོའི་ཐོག་ནས་ཡིན་པ་ཡིན་ནའི་གི་ཅིག་རིན་པ་མེད་པ་ཐོག་ནས་ད་ཆེད་བཅར་ཐོག་ནས་འདུག་གསོ་སྨན་ཕུལ་བའི་ཐོག་ནས་ང་ཚོས་གི་འགེངས་ཤོག་ཅིག་བཀང་ཡས་ཅིག་བཟོས་བསྡད་ཀྱི་ཡོད་རེད་ནད་པ་ཚོ་ལ། ད་ནད་པ་ཚོ་ལ་འགེངས་ཤོག་བཀང་ཡས་དེ་དམིགས་ཡུལ་གཙོ་བོ་འདྲ་བོ་དེ་ང་རང་ཚོ་གི་ད་གསོ་བ་རིག་པའི་སྨན་གྱིས་ཕན་གྱི་འདུག་ཕན་གྱི་འདུག་ལབ་ནས་སྤྱིར་བཏང་ནས་ཁ་ནས་བཤད་པ་ཙམ་མ་ཡིན་པ། ནད་པ་རང་གི་ཐོག་ནས་གང་ལ་ཕན་སོང་བས་ད་དེ་ཁ་ཤས་ས་ལ་ད་ཁྲག་ཤེད་དང་གཅིན་སྙི་ལ་སོགས་པ་དེ་འདྲའི་གི་ནད་གཞི་ཡོད་དུས་ག་ནས་དེ་ཚོ་ཡིན་པ་ཡིན་ནའི་གི་ད་རིང་གི་ནད་ཡམས་ད་ལྟའི་གི་གཉན་རིམས་འདི་ལ་དཔེ་ཉེན་ཚབས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ལ་དཔེ་ཉེན་ཁ་ཆེ་བ་ཡོད་དུས་དེ་ཚོའི་ཐོག་ནས་ཡང་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཁྲག་ཤེད་གཅིན་སྙི་ལ་སོགས་པ་ནད་གཞི་མང་པོ་ཡོད་དུས་ག་ནས་དེ་ཚོ་ཅིག་ལ་ཕན་པའི་གི་མཉམ་པོ་ད་བླ་གཉན་གྱི་ནད་གཏོང་བ་དེ་ཚོ་ལ་ཕན་ཡས་ཀྱི་བྱུང་ད་གང་ལྟར་ཅིག་མིག་གིས་སྟོན་ཡས་ཡོད་པ། ད་སྐབས་དེ་དུས་ག་ནས་གཉན་རིམས་བྱུང་རེད། བོད་སྨན་གྱིས་ཕན་རེད་ལབ་པ་ཙམ་མ་ཡིན་པ། ང་རང་ཚོ་གི་གསོ་བ་རིག་པའི་ཐོག་ནས་གི་ནི་ནད་པའི་གི་འདུག་ཟེར་ནས་ཁ་བཀྲ་ཡས་ཀྱི་ཆེད་དུ་ལ་ད་ཅིག་ཕན་གྱི་འགེངས་ཤོག་དེ་ཚོ་བཀྲམ་གྱི་ཡོད་རེད། བཀྲམ་པ་ནང་བཞིན་གྱི་མི་མང་ཚོ་གི་བཀང་ནས་ད་གང་ལྟར་དེ་བོད་སྨན་གྱི་དེ་འདྲའི་དེ་འདྲའི་ཕན་ཐོགས་བྱུང་ཡོད་པ་དེ་ཚོ་ཅིག་གསལ་སྟོན་ཞུ་ཡས་དེ་འདྲ་ཅིག་ང་ཚོ་ས་གནས་སྨན་པ་ཚང་མ་ལ་འདུག་བཀྲམ་ཡོད་རེད། ནད་གཞི་ཕོག་པ་དེ་ཚོས་མང་ཆེ་ཁོ་རང་ཚོ་བཀང་བྱས་འདུག་ཟེར་ནས་བསྐུར་ཡོང་གི་འདུག་དེ་ཡིན་དུས་ག་ནས་ད་དེ་ཅིག་གི་ད་རིང་གི་ཏོག་དབྱིབས་གཉན་རིམས་ཙམ་མ་རེད། ད་སྔོན་མ་ ད་2003་ལ་བོད་ནང་ལོགས་ལ་ད་རྒྱ་ནག་ནས་ད་ལྟ་སཱར་དང་དེ་ཚོ་བྱུང་དུས་ག་ནས་ཀྱི་བོད་སྨན་གྱི་ཕན་སྐྱེད་ཆེན་པོ་བྱུང་བ་དེ་ང་རང་ཚོ་ད་དཔྱད་གཞི་ཡིག་ཆ་དེ་འདྲའི་མང་པོ་ཅིག་ནང་ལ་ཉམས་ཞིབ་དེ་འདྲའི་ཡིག་ཆ་དེ་འདྲ་ཐོན་བསྡད་ཡོད་རེད། ཨ་ནི་ད་རེས་འདྲ་བོ་ཆ་བཞག་ནས་ཏོག་དབྱིབས་གཉན་རིམས་དེ་བོད་ནང་ལ་བྱུང་བ་ད་རྟའུ་རྫོང་ལ་མི་ད་ཕལ་ཆེར་60་70་ཙམ་ཅིག་ལ་བྱུང་ཡོད་རེད། དེ་ཚོ་ལས་ཡིན་པ་ནས་རྩ་བའི་བོད་སྨན་རང་གི་བསྟེན་པའི་ཐོག་ནས་ད་ཕན་སྐྱེད་བྱུང་བ་དང་མི་འཆི་སྐྱོན་མ་བྱུང་བ། དེ་འདྲའི་ད་ལྟ་སྤྱི་བཏང་གསར་འགྱུར་ནང་ལ་འདུག་སེ་གོ་ཡ་འདུག་ཨ་ནི་རྒྱ་ནག་ནང་ལོགས་ལ་ཡིན་པ་ནས་ཐོག་མར་དེ་བ་ལ་ཅིག་གི་ནད་ཡམས་འདི་དར་བའི་སྐབས་སུ་ལ་ད་རྒྱ་ནག་ནང་ལོགས་ལ་བོད་པའི་གི་སློབ་ཕྲུག་མང་པོ་ཅིག་ཡོད་ས་རེད། ཕལ་ཆེར་སློབ་ཕྲུག་200་300་སྐབས་དེ་དུས་ད་སྤྱི་ཟླ་གསུམ་པ་བཞི་པ་ལ་དུས་དཔེ་ནད་ཡམས་འདི་ཁྱབ་གདལ་ཆེ་བའི་དུས་ཚོད་དེ་རེད། དེའི་སྐབས་སུ་ལ་ད་བོད་སྨན་གྱི་བོད་པའི་སློབ་ཕྲུག་དེ་ཚོ་སྤྱི་བཏང་ད་རིམས་སྲུང་རིག་པ་ལྟ་ཡ་རེད། ད་གསོ་རིག་གི་ཐོག་ནས་ད་ལྟ་བསྟེན་དགོས་ཡ་ད་ཅིག་དེ་གའི་དེ་ཆ་ཚང་ཐབས་ལམ་སྔོན་འགོག་གི་དེ་ཚོ་བསྟེན་པའི་ཐོག་ནས་ད་ནད་གཞི་ཕོག་མི་འདུག་ལབ་ཡ་དེ་འདྲའི་གི་གནས་ཚུལ་ཅིག་ཐོན་སོང་། དེ་ནང་བཞིན་གྱི་ད་ང་རང་ཚོ་ས་གནས་ལ་ཡིན་པ་ཡིན་ནའི་རེད། ཁ་སང་ད་སྤྱི་ཟླ་10་པ་ནང་ལ་མོན་གྷོ་དང་དེ་བ་ལ་ཁྱབ་གདལ་ཆེན་པོ་འགྲོ་བའི་སྐབས་སུ་ལ་ཨ་ནི་ཡང་གཅིག་གི་གྲྭ་ཚང་ཁ་ཤས་ཀྱི་ཐོག་ནས་ལུས་སེམས་ནུས་གསོའི་སྨན་འདི་དཔེ་བདུན་ཕྲག་གཉིས་ཙམ་ཅིག་དཔེ་ཆ་ཚང་ལ་བསྟེན་པའི་ཐོག་ནས་དེ་ཚོ་ལ་ཡང་གོ་མི་འདུག་ལབ་ཡ་ད་གང་ལྟར་གཅིག་གི་ནད་གཞི་དེ་གཅིག་བོད་རིགས་གཅིག་པོ་མ་ཡིན་པ་ད་རྒྱ་གར་མི་རིགས་རེད། དམིགས་བསལ་གྱི་ད་ཕྱི་རྒྱལ་ལ་བཞུགས་པའི་སྨན་པ་རྣམ་པ་ཚོ་ཕྱི་རྒྱལ་གྱི་མི་རིགས་མང་པོ་ཅིག་ལ་སྨན་བཅོས་གནང་བསྡད་ཀྱི་ཡོད་ར། དེ་ཚོའི་གི་བརྒྱུད་ལམ་ནས་ཕན་ཐོགས་ཆེན་པོ་བྱུང་བ་དེ་མངོན་གསལ་དོད་པོ་འདྲ་བོ་ཅིག་རེད་ཟེར་ནས་འདི་ཞུ་ཡ་ཡིན། ལགས་སོ། ད་མཐའ་མ་དེ་ལ་ཡང་རྣམ་པ་གཉིས་ལ་འདི་བཀའ་འདྲི་ཞུ་གི། ད་སྔོན་འགོག་དང་འབྲེལ་བའི་ཐོག་ནས་ད་ལྟ་སྨན་པ་བརྩོན་འགྲུས་ལགས་ཀྱིས་གོང་དུ་ད་ལྟ་Mutant COVID-19་འདི་ཅིག་གི་ད་ཁྱད་ཆོས་འགྲེལ་བཤད་རྒྱག་པ་རེད་ཟེར་ན་འདི་འགོས་སླ་བ་དང་ད་ག་ནང་བཞིན་གྱི་སྤུ་གུ་ལ་ཡང་འགོས་ཡ་ཉེན་ཁ་ཆེ་ཡོད་རེད་ཞེས་གསུངས་གནང་སོང་། ད་དེ་ཡིན་དུས་ད་ང་ཚོ་ད་ལྟ་གལ་ཆེ་ཤོས་འདི་ད་ཅིག་སྔོན་འགོག་འདི་ད་མུ་མཐུད་གནང་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཡིན་དུས་རྣམ་པ་གཉིས་ངོས་ནས་ད་ཅིག་ད་ལྟ་Mutant COVID-19་འདི་དང་འབྲེལ་བ་ཡིན་ནའི་རེད། COVID-19་སྤྱི་ཡོངས་དང་འབྲེལ་བའི་ཐོག་ནས་ད་ཅིག་སྔོན་འགོག་གནང་ཡ་ཅིག་ཡོད་རེད་བ། འདིའི་ཐོག་ལ་ཡང་རྣམ་པ་གཉིས་ཚོའི་ངོས་ནས་ད་ཅིག་ད་ལྟ་ད་འཕྲོད་བསྟེན་ཐོག་ཕྱག་ལས་གནང་བསྡད་ཡོད་དུས་ཅིག་ཉམས་མྱོང་མང་པོ་ཞིག་བསགས་ཡོད་རེད། ཅིག་མང་ཚོགས་ངོས་ནས་དམིགས་བསལ་དོ་སྣང་གནང་དགོས་གནད་དོན་འདུག་འདི་ག་རེ་ག་རེ་ཆགས་ཀྱི་འདུག་སྨན་པ་བརྩོན་འགྲུས་གསུང་རོགས་གནང་མཐའ་མ་དེ། ད་ལྟ་འདི་SARS COVID ད་ལྟ་འདི་COVID-19་འདི་གཉིས་ཀ་གཅིག་པ་རེད། ད་ད་ལྟ་mutate་བྱེད་རྒྱུ་ཁོ་རང་གིས་ཁོ་ཡིན་རྒྱུ་COVID-19་གི་རིགས་ཅིག་ཡིན་ཙང་སྔོན་འགོག་ཐབས་ལམ་འདི་ད་ཡག་ཤོས་འདི་ཁ་རས་གྱོན་ཡ་དེ་རེད་ཤག་ད་ག་ནང་བཞིན་ཨ་ནི་ཕན་ཚུན་བར་ལ་ཡ་བར་ཐག་བཞག་ཡ་དེ་བྱས། ཨ་ནི་ལག་པ་ཡང་སེ་ཡང་སེ་འཁྲུ་ཡ་དེ་བྱས། ད་ཅིག་འགྲོ་དགོས་ཡོད་ན་མ་ཤེས་རེད་བ། ཕྱི་ལོགས་ལ་མ་ཕེབས་ཡ་དེ་གཙོ་འདོན་གནང་ཡ་དེ་རེད་ཤག་ད་འདི་གི་དཔེ་མཚོན་ཟུར་ཞུས་ན་ཁ་སང་གོང་གི་ང་ཚོ་ད་ཅིག་གསར་འགོད་གསལ་བསྒྲགས་ཁག་དེ་ཚོ་ནང་ལ་ཞུས་ཡོད་རེད། ད་ཅིག་ལ་ཧུལ་སྤི་ཏི་ལ་ཅིག་གྲོང་གསེབ་ཀྱི་ཆ་ཚང་ཅིག་ཨ་ནི་ཅིག་COVID-19་ན་ཤག་དེ་ནང་མི་གཅིག་ན་མི་འདུག་ཁོ་རང་གིས་ད་ཅིག་ཁ་རས་དེ་ཚོ་ཡག་པོ་གོན་བར་ཐག་ཉར་དེ་ཚོ་བྱས་ཡིན་ཟེར་བྱས་བྱས། ད་འདི་ག་ལ་གང་འཚམ་གསལ་པོ་སྟོན་ཡོང་གི་ཡོད་རེད་བ། ད་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ད་དེ་རེད། ད་ལྟ་ཕྱི་རྒྱལ་ནང་ལོགས་ལ་ཁ་སང་Thanksgiving་དང་དེ་འདྲས་བྱས་བྱས་ཡང་མ་གུང་སེང་གི་ད་དུས་ཚོད་ཅིག་དེ་འདྲའི་ནང་ལ་ཡང་མང་པོ་ཞེ་པོ་ཁྱབ་ཤག་རྒྱ་གར་ནང་ལོགས་ལ་ད་དམིགས་བསལ་ཧི་མ་ཅལ་མངའ་སྡེ་འདྲ་བོ་ཡིན་ན་ད་ད་ལྟའི་དུས་ཚོད་ལ་དགུན་ཁ་གི་འདི་ཆང་ས་རྒྱབ་ཡས་ཀྱི་དུས་ཚོད་དེ་ཅིག་ཆགས་འདུག་མང་པོ་བྱུང་དུས་ཆང་ས་རེ་རེ་བྱེད་དུས་མི་20་30་དེ་འདྲ་ན་ཚ་དེ་འདྲ་ཐོན་ཡོང་གི་འདུག་ག་ན་ཚ་གསར་པ་དེ་འདྲ། དེ་སོང་ཙང་ད་ཅིག་མི་མང་ག་ཚོད་ཅིག་འཛོམས་ཡ་དེ་ཚོ་གང་ཉུང་ཉུང་བྱས་ན་དེ་ག་ཙམ་གྱིས་ཅིག་དགེ་མཚན་ཆེ་ཡ་བྱས་ན་ཚ་མ་འགོས་ཡ་དེ་ཚོ་ཡ་ཅིག་ཕན་ཐོགས་ཡོད་ས་རེད། ད་ད་ལྟའི་ངོས་ནས་ང་ཚོ་ཞུས་དུས་ད་ག་རང་རེད། ད་མུ་མཐུད་ཅིག་ཁ་སང་ནས་སྤྱི་ཟླ་གསུམ་པ་ནས་ད་ག་རང་འདྲ་བོ་ཅིག་ང་ཚོ་ཞུ་བ་འདྲ་བོ་ཅིག་དེ་ལགས་འོང་ལགས་འོང་། མཚམས་གཅོད་ལགས། ནའང་རྩ་བའི་ད་འདི་འདྲའི་གི་ད་ད་ལྟ་རྒྱལ་ཁབ་ནང་ལོགས་ལ་འདུག་ནད་ཡམས་དར་བའི་སྐབས་སུ་ལ་ཅིག་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་འཕྲོད་བསྟེན་སྒྲིག་འཛུགས་རེད། ཨ་ནི་ད་ལྟ་དེ་འཕྲོད་བསྟེན་གྱི་བསྟི་གནས་ཁང་CDC་ལ་སོགས་པ་འདི་འདྲའི་གི་ལམ་སྟོན་ཞིག་གནང་གི་ཡོད་རེད། ད་རྒྱ་གར་སོ་སོ་རྒྱལ་ནང་འདྲ་པོ་ཡིན་པ་ཡིན་ནའི་རྒྱ་གར་ནང་ལོགས་ལ་ད་ད་རིང་གི་ད་ལྟ་Mutant COVID-19་འདིའི་སྒང་ལ་ཡ་ཨ་ནི་ལམ་སྟོན་ཤོག་གུ་སྔ་ཕྱི་བར་གཅིག་འདུག་ཕེབས་བསྡད་ཤག་དེ་ཚོ་ཡིན་ནའི་ང་ཚོ་ད་ལྟ་རིམ་པ་འདུག་གསར་འགོད་གསལ་བསྒྲགས་ཐོག་ལ་འདུག་ཞུ་ཡས་ཡིན། ཨ་ནི་གཅིག་རྒྱལ་ནང་མ་ཡིན་པའི་ད་ཚོགས་པ་སྒྲིག་འཛུགས་ནས་ཡིན་པ་ཡིན་ནའི་གི་རྒྱལ་སྤྱི་དང་རྒྱལ་ནང་གི་ལམ་སྟོན་གཞི་བཞག་བྱས་ནས་ད་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ན་ད་ཐོག་མ་གཅིག་གི་ཚོགས་ཆུང་བཙུགས་ཡ་ནས་བྱས་ནས་ད་སྒོ་དབྱེ་ཟུར་འཇོག་ཁང་བཞག་ཡ་འདི་ནང་བཞིན་གྱི་ད་གཅིག་ག་རེ་འདི་བརྟག་དཔྱད་བྱེད་ཡ་རེད། ད་ད་ལྟའི་ཆ་ལ་ཝེག་སིན་དང་འདི་ཚོ་གཅིག་རིམ་པ་བྱས་ནས་གང་ལྟར་སྒྲིག་འཛུགས་ངོས་ནས་ཀྱི་ད་གང་ལྟར་ནད་ཡམས་འདི་ལ་གདོང་ལེན་གྱི་ཆེད་དུ་ལ་གཅིག་ཐབས་ལམ་དང་མ་སོང་ནས་རིམ་པ་འདུག་བསྟན་བསྡད་ཀྱི་ཡོད་རེད། ད་གསར་འགོད་གསལ་བསྒྲགས་ནང་ལ་འདུག་བྱས་ནས་ཞུ་བསྡད་ཀྱི་ཡོད་རེད། ད་ད་རིང་གི་ད་རྩ་བའི་གི་Mutant COVID-19་དེ་སྤྱི་བཏང་གཉན་སྲིན་དེ་དེ་རང་རེད། ད་Novel Coronavirus་ལབ་ནས་ད་ལྟ་SARS-CoV-2་དེ་ཡིན་པ་གང་ཞིག་ལ་སྲིན་གྱི་ངོ་བོ་དང་རྣམ་པ་དེ་འགྱུར་འགྲོ་དུས་ག་ནས་ཨ་ནི་ཡང་འདི་གི་ད་རིང་གི་ད་འགྱུར་བ་འདི་ལ་བརྟེན་ནས་བརྒྱ་ཆ་50་ནས་བརྒྱ་ཆ་70་བར་དུ་ལ་མི་གཞན་པ་ལ་འགོས་ཡག་གི་ཉེན་ཚབས་ཆེ་ཡོད་ར། ཁྱབ་གདལ་འགྲོ་ཡ་དེ་ཉེན་ཚབས་དེ་ཆེ་བ་འདུག་ཟེར་ནས་ད་ལྟ་འདུག་ཟེར་ནས་ཐོན་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ཨ་ནི་གཅིག་གི་མིའི་གི་གཟུགས་པོའི་གི་ཕྲ་ཕུང་ནང་ལ་འཛུལ་ལས་སླ་བ་ཡོད་དུས་ག་ནས་ཨ་ནི་དམིགས་བསལ་གྱི་ཕྲུ་གུ་དང་གཞོན་སྐྱེས་དེ་ཚོ་ལ་ཉེན་ཁ་ཆེ་བ་ཡོད་སྲིད་པའི་གི་དེ་འདྲའི་ཅིག་རྣམ་པ་སྟོན་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ནའི་ད་ང་རང་ཚོ་གི་ད་གཉན་སྲིན་ད་ཁོ་རང་ཡིན་དུས་ག་ནས་འདིའི་གི་ནད་རྟགས་དང་དེ་ཚོ་ཡི་ད་འགྱུར་བ་དམིགས་བསལ་གང་ཡང་མི་འདུག་ནད་རྟགས་ད་ད་ལྟའི་གི་ད་Novel Coronavirus་འདི་རང་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ཚོ་ཡིན་པ་ཡིན་ནའི་ཐབས་ལམ་དེ་ང་ཚོའི་གི་དམིགས་བསལ་འགྱུར་བ་གང་ཡང་མི་འདུག་སྔོན་འགོག་གི་ཐབས་ལམ་རྒྱལ་སྤྱིའི་ཐོག་ནས་ད་ལྟ་གསུམ་འདི་གའི་དེ་ཆགས་བསྡད་ཀྱི་ཡོད་རེད། དེ་མིན་གྱི་ད་མི་སོ་སོའི་གི་སེམས་ཁམས་རེད། ཡང་གཅིག་གི་སོ་སོའི་གི་ད་immune booster་ལབ་ཡོད་རེད། ད་སོ་སོའི་གི་ནས་ཅིག་ལུས་དང་སེམས་གཉིས་ཆར་གྱི་ཐོག་ནས་ནུས་པ་བཟོ་ཡ་དེ་ཚོ་དཔེ་གལ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་ཨ་ནི་དམིགས་བསལ་གྱི་ད་ད་རིང་གི་ད་ད་ལྟ་mutant COVID་དེ་འདི་ཐོན་པ་བརྟེན་ནས་མི་མང་པོ་ཅིག་གི་སེམས་པ་ལ་ཡང་ད་ན་ཚ་གསར་པ་ཅིག་སླེབས་ཤག་ལབ་ནས་དངངས་སྐྲག་འདྲ་བོ་བྱེད་མཁན་དེ་འདྲས་དང་མི་མང་པོ་ཅིག་ད་ཅིག་ཞེད་སྣང་བྱེད་མཁན་དང་དེ་འདྲས་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཚོ་ཡིན་པ་ཡིན་ནའི་ཞེད་སྣང་དམིགས་བསལ་གྱིས་བྱེད་དགོས་ཡ་མི་འདུག་ད་སོ་སོའི་ངོས་ནས་བྱེད་ཐུབ་ཡ་དེ་ད་ལྟའི་གི་ཐབས་ལམ་དེ་ཚོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ཡིན་དུས་ག་ནས་ད་ག་ཚོད་ཀྱི་ད་ང་རང་ཚོའི་ངོས་ནས་སྔོན་འགོག་ཐབས་ལམ་བསྟེན་པའི་ཐོག་ནས་ཁྱབ་གདལ་དེ་བཀག་ཐུབ་པ་ཡིན་ནའི་གི་དེ་ཙམ་གྱིས་ཨ་ནི་ད་ལྟ་གི་གཉན་སྲིན་ནད་འབུ་དེ་ལ་ངོ་བོ་དང་འགྱུར་བ་འགྲོ་ཡ་དང་དེ་ཚོ་ཅིག་གོ་སྐབས་རག་གི་མ་རེད་ཟེར་བ། དེ་ཡིན་དུས་ག་ནས་ང་རང་ཚོའི་ངོས་ནས་ཁྱབ་གདལ་བཀག་འགོག་བྱེད་ཡ་ལ་ད་ད་རིང་གི་ད་སྔོན་འགོག་ཐབས་ལམ་དེ་ཚོ་ཅིག་ད་དུང་ཡིན་ནའི་གི་ཕར་ཚུར་ཅིག་མུ་མཐུད་ནས་བསྟེན་དགོས་ཡ་དེ་ཚོ་ཅིག་ལའང་མི་མང་ལ་ཡང་བསྐྱར་འདུག་སེ་ནས་ལམ་སྟོན་དང་སྦྲགས་ནས་འདུག་སེ་ཞུ་ཡ་ཡིན། ལགས་སོ། རྣམ་པ་གཉིས་ཀ་ཐུགས་རྗེ་གནང་ཞུ་གི་ཡིན། མཚམས་འདི་ནས་ད་དེ་རིང་ང་ཚོའི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། ད་ལྟ་གོང་དུ་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་ཉེ་ལམ་ད་ལྟ་ཅིག་དབྱིན་ཡུལ་དང་ད་ནང་བཞིན་གྱི་ཡུ་རོབ་རྒྱལ་ཁབ་ཁག་ཅིག་ནང་ལོགས་ལ་ཡ་ཅིག་ད་ལྟའི་ཏོག་དབྱིབས་གཉན་རིམས་འདི་གི་ནད་གཞི་འདི་གི་ཅིག་ངོ་བོ་ལ་ཡ་འགྱུར་བ་ཕྱིན་ཅིག་mutant COVID-19་ཟེར་ཡ་དེ་འདྲས་ཅིག་ཐོན་ཡོང་གི་ཡོད་དུས་འདི་ད་ཅིག་མང་ཚོགས་ཀྱི་མཁྱེན་རྟོགས་ཡོང་ཡ་ཆེད་དུ་འདི་ག་རེ་ཡིན་མིན་དང་ད་ནང་བཞིན་གྱི་ད་འདི་ཅིག་ཉེན་ཁ་ཆེ་ལོས་ག་ཚོད་ཡོད་མེད། ལྷག་པར་དུ་ད་སྔོན་འགོག་རིགས་འདི་ག་རེ་ག་རེ་ད་ད་དུང་གི་མུ་མཐུད་གནང་དགོས་ཡ་ག་རེ་ག་རེ་ཡིན་མིན་འདི་ཚོའི་ཐོག་ལ་ཡ་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་དང་ད་ནང་བཞིན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་སྨན་པ་ཚེ་རིང་མཚམས་གཅོད་ལགས་གཉིས་མཉམ་དུ་ལ་ཡ་འདུག་སེ་བྱས་བྱས་བཅར་འདྲི་ཞུས་པ་ཡིན། རྣམ་པ་གཉིས་ཀ་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན།